བོད་པ་དང་ཆ་རེད། འབྲུག་ཡུལ་གྱི་སྐད་དང་ཡི་གེ་དེ་ཚོ་བོད་པ་དང་ཆ་རེད་ལོགས་ཀ་ལོགས་ཀ་ཡོད་རེད། ལགས་ཁམས་བཟང་། བཀྲ་ཤིས་བདེ་ལེགས། ག་ནས་ཕེབས་རེད། ང་འབྲུག་ཡུལ་ནས་རེད་ལ། འབྲུག་ཡུལ་ནས། ཨོ་འབྲུག་ཡུལ་ནས་རེད། ལགས་སེ་ལགས་སེ། ལྷ་ས་ཕེབས་རྗེས་ཉི་མ་ག་ཚོད་ཕྱིན་སོང་། ད་འདི་ལ་འོང་ནས་ཉི་མ་བཞི། ད་རིང་ལ་ཉི་མ་བཞི། བཞི། ཨོ་ཉི་མ་བཞི་རེད་ར། ལགས་སེ་ལགས་སེ། ཕར་ཚུར་གོ་བརྡ་ཡག་པོ་སྐད་ཡག་པོ་འཕྲོད་ཀྱི་འདུག་གས། ཨོ་ད་དེ་རེད་ཉི་མ་གསུམ་ད་ཚོང་ཏོག་ཙམ་ཡག་པོ་ཡག་པོ་བྱུང་སོང་ལ། ཨོ། ཕར་ཚུར་གོ་བརྡ་རྒྱབ་སྐད་ཆ་ཡག་པོ་བཤད་ཀྱི་འདུག་གས། ཨོ་སྐད་ཆ་ཡག་པོ་ད་མང་པོ་ཤེས་ཀྱི་མི་འདུག་ཏོག་ཙམ་ད་ཕར་ཚུར་ལབ་ད་ཏོག་ཙམ་དེ་ཤེས་ཀྱི་འདུག་ད་ལགས་སེ་ལགས་སེ། དེ་ཁྱེད་ཡོད་མ། སྔོན་མ་ལྷ་ས་ཕེབས་མྱོང་ཡོད་པས། ད་ལྷ་ས་ད་ལྟ་འགོ་དང་པ་རེད་ང་། ལགས་སེ། དེ་ལྷོ་ཁ་ལ་སླེབས་དེ་ཉག་རོང་དེ་ཁམས་ཡུལ་ལ་མང་པོ་སླེབས། ད་ལྷ་ས་ལ་ད་ལྟ་འགོ་དང་པ་རེད་ལ། ཨ་ནི་འདུག་སེ་ང་ཚོ་བོད་ཡུལ་ལ་ཡོང་དུས་ཙམ་པ་ཕ་ནས་ཚུར་པ་སེ་དང་དེ་ཚོ་སྟབས་བདེ་པོ་ཡོད་རེད། ཨོ་ད་ལྟ་ཡིན་ན་ད་ང་ཚོ་འབྲུག་ཡུལ་ནས་ད་བོད་ཡུལ་ལ་སླེབས། བོད་ཡུལ་ནས་ད་དང་པོ་ཡིན་ན་ད་པ་སེ་གནམ་ས་མེད་དགོས་ཀྱི་མི་འདུག་ད་རིང་ཡིན་ན་ཏོག་ཙམ་སོ་སོ་འདུག་ལ། ལམ་ལུགས་སོགས་ནས་ད་ཏོག་ཙམ་མང་པོ་དགོས་ཀྱི་འདུག་ལགས་སེ་ལགས་སེ། ཐོབ་ད་ཐོབ་ཀྱི་འདུག་ད། ལགས་སེ་ལགས་སེ། ཨ་ནི་ང་ཚོ་ནམ་རྒྱུན་འབྲུག་ཡུལ་སྐད་དང་ཡི་གེ་དེ་ཚོ་བོད་པ་དང་ཆ་རེད་ལོགས་ཀ་ལོགས་ཀ་ཡོད་རེད་རང་ལ་དབང་བ། ཨོ་ལགས་སོ། དེས་ན་ང་ཚོ་འབྲུག་པ་དང་དེ་བོད་ཡུལ་གྱི་ཡི་གུ་གཅིག་པ་རེད་ལ། གཅིག་པ་རེད། དེ་ཁ་ཡིན་ན་ཏོག་ཙམ་སོ་སོ་ཡོད་རེད་བ། དེ་ཡི་གུ་ཡིན་ན་གཅིག་པ་རེད། བོད་ཡིག་ར་རེད། ལགས་སེ། བལ་ཡུལ་དང་འབྲུག་པ་གཅིག་པ་རེད། ཨོ་གཅིག་པ་རེད། གཅིག་པ་རེད། གཅིག་པ་རེད། ཨ་ནི་ང་ཚོ་བོད་དང་ག་འདྲས་འདྲ་པོ་ཡོད་རེད། ད་བོད་དང་ས་ཆ་ཡིན་ན་ད་འདྲ་པོ་འདྲ་པོ་ཡོད་རེད། ད་ང་ཚོ་ལ་ཡོད་རེད། གངས་རི་ཡོད་རེད། དེ་སྤང་ཐང་ཡིན་ན་ཤིང་ཡིན་ན་གཅིག་པ་གཅིག་པ་རེད། ད་བོད་ཡིན་ན། ལགས་སེ་ལགས་སེ། ཨ་ནི་སྐད་དང་ཡི་གེ་ང་ཚོ་བོད་དང་འདྲ་གི་མ་རེད་རེད་བ། ཨོ་ད་དེ་ཏོག་ཙམ་སོ་སོ་རེད། དེ་ང་ཚོ་ད་བོད་དང་ལྷ་ས་སྐད་དང་དེ་ང་ཚོ་འབྲུག་པ་སྐད་ཏོག་ཙམ་ཏོག་ཙམ་འདྲ་གི་འདུག་ཨོ། ཡི་གེ་དེ་འདྲ་པོ་རེད། དེ་གཅིག་པ་རེད། གཅིག་པ་འདྲ་པོ་རེད་ལ། གཅིག་པ། ཨོ་གཅིག་པ་རེད། ད་ང་ཚོ་ཨིན་ཇི་ཡའི་ལྷ་ཞིག་རེད། དེ་ཡིན་ན་བསོད་ནམས་ཕན་སེལ་ཟླ་བ་བཟོ་སྐྲུན་ཟེར་ན་ང་རང་གི་བཟོ་སྐྲུན་རེད། ང་ཤིང་གི་བཟོ་སྐྲུན་འབྲུག་ལ་འདི་ཡོད་རེད། དེ་ང་རང་གི་མིང་བསོད་ནམས་ཕན་སེལ་ཟླ་བ་བཟོ་སྐྲུན་ཟ་ཁང་ཟེར་ན་ང་ཚོའི་བཟོ་སྐྲུན་ཟེར་ན་ང་ཚོ་གི་འདི་བཟོ་གྲྭ་ཡོད་རེད་བ། འདི་གི་མིང་རེད་ལ། དེ་ང་ཚོ་རུ། ད་ཕར་ཚུར་སྐད་འདྲ་པོ་འདྲ་པོ་རེད་རེད་པ། དེ་སྐད་འདྲ་པོ་འདྲ་པོ་འདུག་ལ། ཡི་གེ་ལས་ཡི་གེ་ང་ཚོ་བོད་ཡིག་དང་གཅིག་པ། བོད་ཡིག་བེད་སྤྱོད་གཏང་གི་ཡོད་རེད། ཨོ་དེ་གཅིག་པ་རེད། བོད་ཡིག་དང་ང་ཚོ་ཡི་གུ་གཅིག་པ་རེད། གཅིག་པ་རེད། ད་ཡག་པོ་བྱོས། ལགས་སོ་བཀྲ་ཤིས་བདེ་ལེགས། ལགས་སོ་བཀྲ་ཤིས་བདེ་ལེགས། ལགས་སོ་ཐུགས་རྗེ་ཆེ། ཚེ་རིང་། Hello. Hello. How many days in Lhasa? Still, we have 2 days here. 3 days already gone. Now still have 2 days more. You're from is India, Yeah, I'm from India, Kashmir. How is business? Business is so-so. Not good, not bad. Is Lhasa interesting? Yeah, it's Lhasa interesting. I had been coming from 3 years to Lhasa. 2023, I came here. 23, 24, this is 25 now. What's your biggest impression of Tibet? Biggest impression, Tibet people is very religious people, very good people. Good people. Good people, religious.